ངོ་སྤྲོད་ཅིག་བྱས་ཡིན་པ། ང་ཚོ་ཅ་ཆུང་ཚུལ་དུ་རེད་ད། ད་གིན་དེ་ཁྱོད་རང་ཚོ་གི་ཡག་པོ་ཤེས་ཡོད་པ་ཡིན་ན། ད་ངས་འདི་ནས་མར་སློབ་ཚན་ཁྲིད་འགྲོ་གི་ར་ནི་ཁྱོད་རང་ཚོ་ཡག་འགོ་ཚུགས་གི་རེད། དཀའ་ངལ་ཅི་ཡང་ཡོད་མ་རེད། ངའི་སྐད་གོ་གི་འདུག་བས། གོ་གི་འདུག་སྐད་གོ་ཡི་འདུག་གོ་གི་འདུག་རྒན་ལགས། གསལ་པོ་འདུག་ཨ་འདྲ་ཤག་ད་དེ་རིང་ང་ཚོ་རེས་གཟའ་ཉི་མ་བྱས་ཕྱི་ཟླ་2021ཕྱི་ཟླ་9པའི་གི་ཚེས་5རེད་ད། ཡ་ཡ་ད་ང་ཚོ་འདི་ནས་འོག་ལ་མ་ཡིན་ད། ཡ་ད་ཁྱོད་ཚོ་ཡག་པོ་མཐོང་གི་འདུག་བས། ང་མཐོང་གི་འདུག་ད་འདི་རེད་ད་ཡག་པོ་གཟིགས་ཨ། གཤམ་གྱི་ཨ་ནི་བརྗོད་པ་རྣམས་ལ་གོང་གི་རྩོམ་ཐུང་གཞི་ལ་བཞག་ནས་འགྲིག་ནོར་གྱི་རྟགས་རྒྱག་ཟེར་ལ། ད་ད་གིན་ང་ཚོ་གི་སློབ་ཚན་འདི་སྒང་ལ་ཨ་ནི་བོད་ལ་དཔྱིད་ཀ་དང་དབྱར་ཁ་སྟོན་ཁ་དགུན་ཁ་ལ་གནམ་གཤིས་འགྱུར་བ་ག་འདྲས་འགྲོ་གི་ཡོད་མེད། མི་ཚོ་གི་དུག་ལོག་ག་རེ་ག་རེ་ཡོད་མེད། ང་ཚོ་ད་གིན་སྦྱངས་ཡིན་པ། ཨོ་དེ་གཞི་བཞག་བྱས་བྱས་ནི་ཁྱོད་རང་ཚོས་འདི་འོག་ལ་འགྲིག་པ་ལ་འགྲིག་རྟགས་རྒྱག་ནོར་བ་ལ་ནོར་རྟགས་རྒྱག་ཤོག་ཟེར་ལབ་རེད། ཤེས་སོང་བ། ཨོ་ད་དེ་མ་བྱེད་སྔོན་ལ་ང་ཚོ་དང་པོ་གཅིག་ཀློག་ཡ་ཡིན་ད། ཀློག་ན་ནི་ཡག་འགོ་ཚུགས་ཡོང་གི་རེད། དེ་ཟེར་ང་ཚོ་རིམ་པས་བྱས་ནས་ཀློག་ཡ་ཡིན་ད་ལ། སྐད་ཆེན་པོ་རྒྱག་ནས་ཀློག་ཡ་རེད་ད། ཡ་དང་པོ་དེ་ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་ཁྱོད་རང་གིས་འདི་དང་པོ་དེ་ཀློག་དང་། སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱབ་ཀློག་ཤོག་ཨ། སྐད་ཆེན་པོ་རྒྱབ། རྒྱབ་དང་། ད་འོག་ག་ཞབས་ཀྱུ་གུ་ན་གུན། ཁ། ར་ཏ་བཏགས་རྩ་བ་གཟུགས་རྩྭ། ད་ང་དང་། ཤ་གི་གུ་ཤི་ང་ཤིང་། ག་གི་གུ་གི། ལ་ན་རོ་ལོ། མ། གའོ་ས་ར་སར། པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། འོ་ག་ན་རོ་གོ། ཚ་ཞབས་ཀྱུ་ཚུ་ག་ས་ཚུགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ད་འགྲེལ་ལུགས་བྱེད་ཀློག་དང་། དགུན་ཁ་རྩྭ་དང་ཤིང་གི་ལོ་མ་གསར་པོ་བྱེད་འགོ་ཚུགས་ཀྱི་རེད། གསར་པོ་རེད་ཤག་གསར་པ་རེད་ཤག་ཨོ་གསར་པ། གསར་པ་རེད་དོ། འདི་ད་ལྟ་ཁྱོད་རང་ཚོ་གཅིག་གི་འདུག་སེ་ཀློག་པའི་ཙམ་པ་ཁྱོད་རང་ཚོ་གཞན་པ་ཚོ་གི་ཡ་ཏག་ཏག་ཡག་པོ་ཞིག་བལྟས་ནས་བསྡད་ཨ། ག་རེ་ག་རེ་ནོར་གི་འདུག་སྒྲ་གདངས་ག་འདྲ་ག་འདྲ་སྟོན་གི་འདུག་ཧ་གོ་སོང་བ། ཨོ་དེ་ཅིག་ཞུ་ཡ་ཡིན་ད། ཡག་པོ་དཔེ་ཀློག་སོང་མོ། ཡག་པོ་ཞིག་ཀློག་སོང་ཨ། ཡ་ད་དེ་རྗེས་ལ་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་སྦྱོར་ཀློག་བྱེད་པའི་སྐབས་ལ། ད་ལྟ་དེ་མཆུ་ཏོ་དང་ད་ལྟ་དེ་ལྕེ་དེ་ཚོ་འགུལ་སྐྱོད་ཡག་པོ་རྒྱབ་ཤོག་ཟེར་ཞུ་ཡིན་པ། འགུལ་སྐྱོད་རྒྱབ་ན་སྒྲ་ཡག་སྟོན་ཐུབ་ཀྱི་རེད། ཨོ་དེ་རེད། ཡ་ད་ཡིན་ད། ད་བ་ཡ་བཏགས་དབྱ་ར་དབྱར་ཁ། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། ཚ་བ་ན་རོ་བོ། ད་ང་དང་། ག་ང་ས་གང་། མ་ང་མང་། བ་ན་རོ་བོ། འའོ་བ་བ་བབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། དབྱར་ཁ་གནམ་གཤིས་ཚ་པོ་དང་གངས་མང་པོ་བརྒྱབ་ཀྱི་རེད། གངས་མང་པོ་འབབ་ཀྱི་རེད་སོང་། ཡག་པོ་དཔེ་ཀློག་སོང་། ད་དེ་རྗེས་ལ་བསྟན་འཛིན་མཆོག་ལྡན་རེད་དོ། བསྟན་འཛིན་མཆོག་ལྡན་ཡོད་བ། བསྟན་འཛིན་མཆོག་ལྡན་ལ་གསུམ་པ་དེ། ད་འོག་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ཀ་ས་ཆ། ཙ་ང་གཙང་། མ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། མའོ་ད་ན་རོ་དོ་ག་རྡོ། ཁ། པ་ན་རོ་པོ། ད་ང་དང་། ཞ་གི་གུ་ཤི་ང་ཤིང་། པ། ཚ་ན་རོ་ཚོ་ས་ཚོས། ས། བ་ན་རོ་བོ་ན་བོད། འའོ་ད་འགྲེང་བུ་དེ་བ་ས་རྡེབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ཡ་འགྲེལ་ལུགས་བྱེད་ཀློག་དང་འགྲེལ་ནས། དཔྱིད་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཤིང་པ་ཚོས་ས་བོད་འདེབས་ཀྱི་ཡོད་རེད། དཔྱིད་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཞིང་པ་ཚོས་ས་བོན་འདེབས་ཀྱི་རེད་སོང་། འགྲིག་སོང་། ཡག་པོ་ཞེ་དྲག་ཀློག་སོང་། ཡ་འདི་གཞན་ལ་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་བཞི་པ་དེ་སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱབ་ཤོག་ཨ། ད་འོག་ཡ་ར་ཡར་ཁ། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། ད་ང་དང་། ག་ང་གང་། ས་ར་སར། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་རྡོ། ཤ་ར་ཤར། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། དབྱར་ཁ་གནམ་གཤིས་གྲང་མོ་དང་གང་ས་མེ་ཏོག་ཤར་གྱི་ཡོད། ཨོ་ཡག་པོ་དཔེ་ཀློག་སོང་། ད་ལྟ་ཁྱེད་རང་ཚོ་འདི་ཡག་པོ་གསུངས་དང་། གང་སར་ཟེར་བཞིན་འདུག་ཨ། ང་ཚོ་ཁ་སྐད་ནང་སྐད་ཆ་བཤད་པའི་སྐབས་ལ་ག་ས་ག་བ་ལ་ཟེར་ཡོད་རེད་བ། འོ་དེ་ལ་ལབ་པ་རེད། བོད་ལ་དབྱར་ཁ་ལ་གནམ་གཤིས་གྲང་མོ་དང་ཨ་ནི་ག་ས་ག་བ་ལ་མེ་ཏོག་ཤར་བསྡད་ཡོད་རེད་ཟེར་ལ། ད་འདི་ནང་འགྲིག་རྟགས་ནོར་རྟགས་རེད་བ། དངོས་གནས་བྱས་ན་དབྱར་ཁ་ལ་གནམ་གཤིས་གྲང་མོ་ཡོད་མ་རེད། གནམ་གཤིས་ཚ་བོ་ཡོད་རེད་བ། ང་ཚོ་འགྲིག་རྟགས་ནོར་རྟགས་དེ་རྗེས་ལ་བལྟ་ཡིན་ད། མོ་ཡག་པོ་དཔེ་ཀློག་སོང་། ཡ་ད་དེ་རྗེས་ལ་དབང་རྒྱལ་ལགས་རེད་དོ། དབང་རྒྱལ་ལགས་འདི་སྦྱོར་ཀློག་བྱེད་ད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ཞ་གི་གུ་ཞི་ང་ཞིང་། ཁ་ལ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཐ་ན་རོ་ཐོ་ག་ཐོག་ས་མ་བཏགས་སྨ་གི་གུ་སྨི་ན་སྨིན། ན་ས་ནས། ཞ་གི་གུ་ཞི་ང་ཞིང་། པ། ཚ་ན་རོ་ཚོ་ས་ཚོས། བའོ་ཙ་ས་བཙས། མ། བའོ་ར་ང་བཏགས་རྔ། ཡ་གི་གུ་ཡི། ར་འགྲེང་བུ་རེ་ད་རེད། སྟོན་ཀ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོས་བཙས་མ་རྔ་ཡི་རེད། ཡག་པོ་དཔེ་ཀློག་སོང་། དེ་ནས་བློ་གསལ་ལགས་ཡིན་ད། བློ་གསལ་ལགས་དྲུག་པ་དེ་ཀློག་གནང་ད། མགྱོགས་ཀྱི་ནས། སྦྱོར་ཀློག་བྱས་ནས་ཨང་། ད་འོ་ག་ཞབས་ཀྱུ་གུ་ན་དགུན། ཁ། གའོ་ན་མ་གནམ། གའོ་ཤ་གི་གུ་ཤི། གའོ་ཤ་གི་གུ་ཤི་ས་ཤིས། ཁ་ར་བཏགས་ཁྲ་ང་འཁྲང་། མ་ན་རོ་མོ། བའོ་ས་ཏ་བཏགས་སྟ་ན་སྟན། ན་ས་ནས། མ་འགྲེང་བུ་མེ། ཚ་ང་འཚང་། མ་ས་མས། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ན་ཁྱོན། ཆ་ས་ཆས། མའོ་ཐ་ཞབས་ཀྱུ་ཐུ་ག་ཐུག་པ་ན་རོ་པོ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ན་ཁྱོན། ཁ་ཡ་བཏགས་ཁྱ་གི་གུ་ཁྱི། ར་འགྲེང་བུ་རེ་ད་རེད། ད་དགུན་ཁ་གནམ་གཤིས་གྲང་མོ་སྟོན་ནས། མི་ཚང་མས་དགུན་ཆས་མཐུག་པོ་གྱོན་གྱི་རེད། དགུན་ཁ་གནམ་གཤིས་གྲང་མོ་སྟོན་ནས་མི་ཚང་མས་གྱོན་ཆས་མཐུག་པོ་གྱོན་གྱི་རེད། གྱོན་ཆས་ཟེར་ན་ཧ་གོ་སོང་བས། དུག་ལོག་རེད་བ། རེད་མ་རེད། དུག་ལོག་རེད་ད། ལགས་ནི་གྱོན་ཆས་རྒན་ལགས། ཡ་ད་དེ་རྗེས་ལ་ནི་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཡོད་པས། བསོད་ནམས་ཆོས་སྒྲོན་ཡོད་པ། དེ་ལ་ག་བ་ཡོད། ཨོ། བསོད་ནམས་ཆོས་སྒྲོན་ཡ་འདི་བདུན་པ་དེ་སྦྱོར་ཀློག་བྱེད་ད། བ་ན་རོ་བོ་ད་བོད། ལ། དོ་པ་ཡ་བཏགས་དོ་ཅ་གི་གུ་ཅི་ད་ཅིས། ཀ་ཤ་ར་ཤར། བ། ད་ང་དང་། ཞ་གི་གུ་ཞི་ང་ཞིང་། པ། ཚ་ན་རོ་ཚོ་ས་ཚོས། ཞ་གི་གུ་ཞི་ང་ཞིང་། ཁ། ལའོ་ད་བཏགས་ལྷོ་ཐེབས། བ་ས་ཐེབས། ལ་ས་ལས། ད་ཡ་ཅ་འགྲེང་བུ་ཅེ་ད་ཅེས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་ཡོད། ཞིང་པ་ཚོས་ཟེར་ལ་ཚ་ན་རོ་ཚོ་ས་ཚོས། ཡག་པོ་དཔེ་ཀློག་སོང་། ད་ཏིས་ད་ད་ལྟ་ཀློག་མཁན་བསོད་ནམས་ཆོས་སྒྲོན་བྱས། ད་དེ་རྗེས་ལ་བསྟན་འཛིན་ནོར་འཛིན་ལགས། ཡ་ནོར་འཛིན་ལགས་བརྒྱད་པ། བ་ན་བོ་ད་བོད། ལ་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ག་ང་ས་གངས། བ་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 ས་བབས། ན་ས་ནས། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། ཁ་ར་བཏགས་ཁྲ་ང་འཁྲང་། མ་ན་རོ་མོ་མོ། ཞ་ན་རོ་མོ་ཞེ། ད་ར་བཏགས་དྲ་ག་དྲག་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ག་ར་བཏགས་གྱ་གི་གུ་གྱི། ར་ན་རོ་མོ་རེ་ད་རེད། བོད་ལ་སྟོན་ཁ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། ད་འགྲིག་སོང་། ད་ད་ལྟ་ང་ཚོ་འདིའི་སྐོར་ལ་བསྟན་འཛིན་བྱང་ཆུབ་བྱས། བསྟན་འཛིན་དོན་གྲུབ་ལྷག་སོང་། རྗེས་ལ་ཀློག་ཡིན་ད། ད་ང་ཚོ་འདི་འགྲིག་རྟགས་དང་ནོར་རྟགས་ལྟ་ཡིན་ད། ད་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ནས་ལན་རྒྱབ་ཤོག་ཨ། ད་དགུན་ཁ་རྩྭ་དང་ཤིང་གི་ལོ་མ་གསར་པ་སྐྱེ་འགོ་ཚུགས་ཀྱི་རེད་ཟེར་དེ་འགྲིག་པ་རེད་ནོར་བ་རེད། ནོར། ལ། ནོར། དེ་འགྲིག་པ་རེད་ནོར་བ་རེད། ཨོ་ནོར་བ། ནོར་བ་རེད། ག་དུས་སྐྱེ་གི་རེད་ཟེར་ལབ་ན་དཔྱིད་ཀ་ལ་སྐྱེ་གི་རེད་བ། རེད་བ། དཔྱིད་ཀ་ལ་སྐྱེ་གི་རེད་བ། འདི་ནོར་བ་རེད། ད་དབྱར་ཁ་གནམ་གཤིས་ཚ་པོ་དང་གངས་མང་པོ་བབས་ཀྱི་རེད་ཟེར་ད། ནོར་རེད། ནོར་གྱི་རེད། ནོར་རེད་པས། ག་རེ་བྱས་ནོར་ཡོད་རེད། དབྱར་ཁ་ལ་གནམ་གཤིས་ཚ་པོ་ཡོད་རེད། དབྱར་ཁ་ལ་གངས་བབས་ཀྱི་མེད། ཨོ། དབྱར་ཁ་ལ་གནམ་གཤིས་ཚ་པོ་དུ་ཡོད་རེད། ཡིན་པ་ཡིན་ན་ཡང་གངས་འབབ་ཀྱི་མ་རེད་བ། གངས་འབབ་པའི་གི་ནམ་དུས་དེ་ག་དུས་རེད། དགུན་ཁ་རེད་བ། ཨོ་ནོར་རེད། དགུན་ཁ། ཡ། ད་གསུམ་པ་དེ་ཡིན་ད། དཔྱིད་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཞིང་པ་ཚོས་ས་བོན་འདེབས་ཀྱི་རེད་ཟེར། ད་དེ་འགྲིག་པ་རེད་ནོར་བ་རེད། འགྲིག་པ་རེད། ཨོ་འདི་འགྲིག་བསྡད་ཡོད་རེད། ག་རེ་རེད་ཟེར་ན། ཞིང་ཁ་ཚོ་གི་ག་ས་ད། ཞིང་པ་ཚོ་གི་ས་བོན་འདེབས་ལས་བྱེད་པ་གོ། མདོར་ན་ཞིང་ཁ་རྨོ་རྒྱབ་ཀྱི་ས་བོན་མར་བཏབ་པའི་གི་ལས་ཀ་དེ་དཔྱིད་ཀ་ལ་བྱེད་དགོས་རེད། ཤེས་སོང་བ། ད་ནང་བཞིན་གྱི་དཔྱིད་ཀ་ལ་ས་ཆ་ག་བ་ག་ས་བལྟ་བ་ན་སྐྱིད་མདོག་ཁ་པོ་དེ་ནི་མཐོང་གི་ཡོད་རེད། འོ་དེ་འགྲིག་པ་རེད། གསུམ་པ་དེ་འགྲིག་བསྡད་ཡོད་རེད་ད། ཤེས་སོང་བ། ཡ་ཡ། ད་བཞི་པ་དེ་ཡིན་ད། དབྱར་ཁ་གནམ་གཤིས་གྲང་མོ་དང་གང་སར་མེ་ཏོག་ཤར་གྱི་རེད་ཟེར། ནོར་རེད། ནོར། ནོར། ནོར་རེད། དབྱར་ཁ་མེ་ཏོག་ཤར་གྱི་མ་རེད་པས། མེ་ཏོག་ཤར་གྱི་རེད། མེ་ཏོག་ཤར་གྱི་རེད། གནམ་གཤིས་གྲང་མོ་མ་རེད། གནམ་གཤིས་གྲང་མོ་ཡོད་མ་རེད་ཟེར་ལ་རོ། དེ་རེད། ད་ལྟ་ཁོ་རང་ཚོ་འདི་ད་ལྟ། འདི་ནང་ལོགས་ལ་ཚིག་གྲུབ་ཀྱི་ཆ་ཤས་འདྲ་བོ་ཞིག་གཉིས་ཡོད་རེད། ཡག་པོ་གཟིགས་ཨ། དབྱར་ཁ་གནམ་གཤིས་གྲང་མོ་ཟེར་གཅིག་སླེབས་སོང་ཨ། ད་ནང་བཞིན་གྱི་གང་སར་མེ་ཏོག་ཤར་གྱི་རེད་ཟེར། སྡེ་ཚན་ཚན་པ་གཉིས་ཡོད་རེད། ཧ་གོ་སོང་ཨ། གཅིག་དེ་འགྲིག་འདུག་རེད། གཅིག་ནོར་བསྡད་འདུག་ཨ་ནི་ཁྱོད་རང་ཚོ་གི་བསམ་བློ་ཡག་པོ་བཏང་ཡས་ཆེད་དུ་ཁོང་ཚོ་གི་འདི་འདྲས་ཞིག་སྒང་འོག་གཉིས་གཅིག་འགྲིག་པ་གཅིག་ནོར་བ་མཉམ་དུ་སྦྱར་ནས་བྲིས་བཞག་རེད། ཤེས་སོང་བས། འདི་ནང་ལ་དབྱར་ཁ་ལ་མེ་ཏོག་ཤར་གྱི་ཡོད་རེད། ད་གང་སར་མེ་ཏོག་ཤར་གྱི་རེད། ཡིན་ན་ལས། གནམ་གཤིས་གྲང་མོ་ཡོད་མ་རེད། གནམ་གཤིས་ཚ་བ་ཡོད་རེད། དྲོད་ཡོད་རེད་པ། འདི་ནོར་བསྡད་ཡོད་རེད། ཤེས་སོང་པ། ང་ཡོད་རེད་རྒན་ལགས། ཨོ་ཡ། ད་ལྔ་པ་དེ་ཡིན་ད། སྟོན་ཁ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོས་བཙས་མ་རྔ་ཡི་རེད་ཟེར། ད་ནོར་བ་ཡ་མ་རེད་པས། བསམ་བློ་བཏང་ཤོག་བསམ་བློ་བཏང་ལན་རྒྱབ་པ། སྟོན་ཁ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོས་བཙས་མ་རྔ་རེད། འདི་འགྲིག་གི་ས་རེད། ཨོ་འགྲིག་རེད། འགྲིག་རེད་ལབ་མཁན་དེ་སུ་རེད། དབང་མོ་རེད་པ། བསྟན་འཛིན་དབང་མོ། འོང་རེད། འགྲིག་རེད། དེ། ཞིང་པ་ཚོ་གིས་བཙས་མ་ག་དུས་རྔ་དགོས་རེད་ཟེར་ལབ་ན་སྟོན་ཁ་ལ་རྔ་དགོས་རེད་པ། སྟོན་ཁ་ལ་ག་རེ་བྱས་ནས་རྔ་དགོས་རེད་ཟེར་ལབ་པ་ན་སྟོན་ཐོག་སྨིན་ཡོད་རེད། སྟོན་ཐོག་སྨིན་ཟེར་ལབ་ན་ད་དེ་འབྲས་བུ་མ་སོང་ན་ཆ་ཚང་ཡར་ཐོག་ཚར་རེད། རྒྱས་ཚར་རེད། ཧ་གོ་སོང་བ། དེ་འདྲས་ཅིག་ལ་སྨིན་པ་ཟེར་ལབ་དགོས་རེད་པ། ཤེས་སོང་བས། རེད། ཨོ་དེ་དེ་འགྲིག་བསྡད་ཡོད་རེད། ད་རང་རེད། ད་དྲུག་པ་ཡིན་ད། དགུན་ཁ་གནམ་གཤིས་གྲང་མོ་སྟོན་ནས་མི་ཚང་མས་གྱོན་ཆས་མཐུག་པོ་གྱོན་གྱི་རེད། ད་དེ་རྦད་ནོར་བ་ཡ། གནམ་གཤིས་གྲང་མོ་དེ་ཨ་ནི་བོད་ལ་དབྱར་ཁ་ལ་མ་རེད་པས། རྒན་ལགས་འགྲིག་འགྲིག་ཏན་ཏན་འགྲིག་འདུག་པས། འགྲིག་ཡ་ནོར་འཛིན་འགྲིག་འདུག་ལབ་ས། ནོར་འཛིན་འདི་འགྲིག་རེད་པས། ད་འགྲིག་རེད་པས། ཏན་ཏན་འགྲིག་རེད་པས། འགྲིག་ཡ་ཡ། རེད་རེད། ཨ་ནི་དགུན་ཁ་ལ་བོད་ལ་གནམ་གཤིས་གྲང་མོ་སྟོན་ནས་ད་རང་རེད། གངས་འབབ་ཀྱི་རེད། གནམ་གཤིས་གྲང་མོ་ཡོད་རེད། དེ་ནས་མི་ཚང་མས་ཀྱི་གྱོན་ཆས་ཟེར་ན་དུག་ལོག་ཡིན་པ། དུག་ལོག་མཐུག་པོ་དེ་འདྲ་གོན་གྱི་རེད་ཟེར་ལབ་རེད། དེ་རེད། ཏག་ཏག་རེད། འགྲིག་དེ་རེད། ད་བོད་ལ་ཡང་གནམ་གཤིས་གྲང་མོའི་སྐབས་ལ་དུག་ལོག་ཀྲབ་ཀྲབ་འདྲ་བོ་དེ་འདྲ་གོན་ན་ག་རེ་བྱེད་ཀྱི་རེད། གྲང་གི་རེད། གྲང་གི་རེད་པ། འོང་བྱས། ད་བདུན་པ་དེ་ཡིན་ད། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་རེད། ལ་འདི་འགྲིག་འདུག་དང་ནོར་འདུག་བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས། ཞིང་པ་ཚོས་ཀྱི་ཞིང་ཁ་ལས་ཀ་བྱས་ཏེ་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ག་དུས་ལ་བྱེད་ཀྱི་རེད། དབྱར་ཁ་ལ། དབྱར་ཁ་རེད་པས། དཔྱིད་ཀ་ཨོ་དཔྱིད་ཀ་རེད། དཔྱིད་ཀ་ཨོ། ཨོ་ད་ལྟ་བདུན་པ་དེ་ཏག་ཏག་འགྲིག་བསྡད་པ་རེད། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་རེད་ཟེར། འདི་འགྲིག་གི་རེད། ད་འགྲིག་བསྡད་པ་རེད། ཡ་བརྒྱད་པ་དེ་ཡིན་ད། བོད་ལ་སྟོན་ཁ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། འགྲིག་སོང་པ། ནོར་རེད་རྒན་ལགས། ག་རེ་བྱས་ནས་ག་རེ་བྱས་ནས་ནོར་རེད། ཡ་བྱས་ད། སྟོན་ཁ་ལ་གངས་བབས་ཀྱི་མ་རེད། ཡག་པོ་མ་རེད། སྟོན་ཁ་ལ་གངས་བཏང་མ་རེད་ཟེར། འོ་རེད། འགྲིག་རེད། འདི་ནོར་རེད། ད་རང་རེད། ག་ཚད་འདི་སྟོན་ཁ་ཟེར་དེ་གི་ཚབ་ལ་དགུན་ཁ་བྲིས་ན་འགྲིག་ཡོད་རེད་པ། ལ་འགྲིག་ཡོད་རེད། ཨོ་ཡ་ད་འགྲིག་སོང་། ད་ཁྱོད་ཚོ་ཡག་པོ་དཔེ་ཤེས་ཤག་འགྲིག་ཤག་ཡ་ད་དེའི་རྗེས་ལ་ང་ཚོ་དེ་འོག་ཏུ་མར་འགྲོ་ཡ་ཡིན་ད། འདི་ག་རེ་རེད་ཟེར་ཞུ་བ་ཡིན་པ་ཡིན་ན། འདི་འོག་ལ་ད་ལྟ་དེ་དྲི་བ་ལྔ་ཟེར་ཡོད་རེད། ཤེས་སོང་བ། དེ་འདི་ཚོ་དྲི་བ་རེད། དྲི་བ་བརྒྱད་ཟེར་འདུག་བ། ག་རེ་བྱེད་རེད་ལབ་པ་ན། ང་ཚོ་སྒང་གི་ད་གིན་ང་ཚོ་གི་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་བོད་ལ་གནམ་གཤིས་ག་འདྲས་འགྱུར་བ་འགྲོ་འདུག་ཡོད་མེད་ཀྱི། ང་ཚོ་རྩོམ་ཐུང་ཅིག་ཀློག་ཡིན་པ་ད་གིན་དང་པོ། ཨོ་དེ་གཞི་ལ་བཞག་བྱས་ཁྱོད་རང་ཚོ་སྤུ་གུ་གཉིས་ཕན་ཚུན་ཁྱོད་རང་ཚོ་གཉིས་གཉིས་ཕན་ཚུན་ལ་དྲི་བ་དྲིས་ལན་བྱེད་དགོས་རེད་ཟེར་ལབ་རེད། དཔེར་ན་ད་ལྟ་འདི་ནང་བློ་གསལ་གྱིས་བསྟན་འཛིན་བློ་གསལ་གྱིས་སྟོན་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་བསྟན་འཛིན་ནོར་འཛིན་གྱིས་ལན་བརྒྱབ་བྱས་སྟོན་ཁ་བོད་ལ་གནམ་གཤིས་ཨེ་འདྲ་ཨེ་འདྲ་ཨེ་འདྲ་ཡོད་རེད་ཟེར་ལབ་དགོས་རེད། ཡིན་ན་ད་ལྟ་ང་ཚོ་འདི་ལབ་མ་དགོས་པ་བྱས་བྱས། ག་རེ་བྱེད་ཡ་རེད་ཟེར་ལབ་ན། ད་ལྟ་འདི་ནོར་རེད་ད། དེ་འདྲའི་ལབ་རེས་བྱས་བྱས་རྗེས་ལ་ཁྱོད་རང་ཚོ་ནང་ནས་ལ་དྲི་བ་འདི་ཚོ་ལ་ལན་རྒྱག་དགོས་རེད་ཟེར་ལབ་རེད། ཤེས་སོང་བ། སོ་སོ་གི་བྲིས་དེབ་ནང་མར་བྲིས་དགོས་རེད་ཟེར་ལབ་རེད། ད་ཡིན་ད་ད་ལྟ་ང་ཚོ་ཅིག་ཀློག་ཡ་ཡིན་ད། སྟོན་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་རེད་ཟེར་ལབ་ན། སྟོན་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་རེད། ཧ་གོ་སོང་བས། དྲན་གྱི་འདུག་བས། སྟོན་ཁ་བོད་ལ་གནམ་གཤིས་འདི་ཡོད་ཟེར་ལབ་སོང་བ་ཡ། ཨ་ནི་ལོ་མ་འདི་ཚོ་ས་ལ་མར་ཟག་གི་རེད་ཟེར་ལབ་སོང་བ། ཨ་ནི་སྟོན་ཐོག་སྨིན་བྱས་ཨ་ནི་ཞིང་ཁ་འདི་ཚོ་ཡང་མདོག་སེར་པོ་མཐོང་གི་རེད་ཟེར་ལབ་སོང་བ། ཨ་ནི་ད་ནང་བཞིན་གྱི་ཞིང་པ་ཚོ་གིས་བཙས་མ་རྔ་གི་རེད་བ། དེ་སྟོན་ཁ་རེད་བ། རེད་མ་རེད། རེད་བ། ཁྱོད་རང་ཚོ་གི་རྗེས་ལ་རྩོམ་ཀློག་པའི་སྐབས་ལ་སྟོན་ཁ་ཟེར་དེ་ལ་ཀློག་བཞག་འགྲིག་གི་རེད། ཧ་གོ་སོང་བས། ཡ། གཉིས་པ་དེ་ཡིན་ད། གཉིས་པ་དེ། དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཚུགས་ཀྱི་རེད། དཔྱིད་ཀ་བོད་ལ་ག་རེ་སྐྱེ་གི་རེད། མེ་ཏོག་མེ་ཏོག་ད་ལྟ་དེ། ང་ཚོ་སློབ་ཚན་གཞིར་བཟུང་བྱས་པ་ཡིན་ན། རྩྭ་དང་ད་ག་ནང་བཞིན་རྩི་ཤིང་ལ་མེ་ཏོག་སྐྱེ་གི་རེད་ཟེར་ལབ་སོང་ཨ། མེ་ཏོག་གསར་པ་སྐྱེ་གི་རེད་ཟེར་ལབ་ཤེས་སོང་ཨ། ད་ག་ནང་བཞིན་གི་ཨ་ནི་རྩྭ་ཡིན་ནའི་གསར་པ་སྐྱེ་གི་རེད། དགུན་ཁ་ལ་རྩྭ་དེ་འདྲ་ཞེ་དྲག་མཐོང་ཡ་ཡོད་མ་རེད། ས་ཆ་སྐམ་པོ་རེད་བ། གྲང་མོ་ཆགས་བསྡད་ཡོད་རེད། ཨོ། ཤེས་སོང་ཨ། ཡ་ད་གསུམ་པ་དེ་འདྲ། ཞིང་པ་ཚོས་སྟོན་ཁ་ག་རེ་བཞད་ཀྱི་རེད། ཞིང་པ་ཚོས་ཀྱི་སྟོན་ཁ་ལ་གཞས་འཁྲབ་བསྡད་ཀྱི་རེད་བ། ག་རེ་བྱེད་ཀྱི་རེད། སྟོན་ཁ་ལ་ག་རེ་བྱེད་ཀྱི་རེད། ཞིང་ཁ་རྨོ། ཞིང་ཁ་རྨོ། ཡ། སྟོན་ཁ་ལ་ཞིང་ཁ་རྨོ་གི་རེད། སྟོན་ཁ་ལ་བཙས་མ་བརྔ་གི་རེད་ལབ་ད། བཙས་མ་བརྔ་གི་རེད། ཨོ། ཞིང་པ་ཚོས་སྟོན་ཁ། ཨོ། བཙས་མ་བརྔ་ཡི་རེད་ཟེར་ལབ་རུང་དེ། ཡ་ད་སྟོན་ཐོག་བཅད་པའི་གི་ནམ་དུས་གང་ཡིན་ནོ། ཨ་ནི་དགུན་ཁ་རེད་བ། དེ་ད་མ་རེད་པས། འདི་སྟོན་ཁ་རེད། མ་རེད། མ་ལ་ལ་ལ། སྟོན་ཁ་རེད། སྟོན་ཐོག་བཅད་པའི་གི་ནམ་དུས་ཟེར་ལབ་རེད། སྟོན་ཐོག་ག་དུས་བཅད་གི་རེད། སྟོན་ཁ་ལ་བཅད་གི་རེད་པས། སྟོན་ཁ་ལ་དེ་སྟོན་ཐོག་དེ་བཙས་མ་བརྔ་ཡ་མ་རེད་པས། དབྱར་ཁ། དབྱར་ཁ་ལ་བཅད་གི་རེད། དབྱར་ཁ། བཅད་ས་དེ་དང་པོ་ག་དུས་རེད་ཟེར་ལབ་ན་འདི་རེད། ད་ལྟ་དཔྱིད་ཀ། དཔྱིད་ཀ་ནས་ས་བོན་དེ་མར་བཅད། དཔྱིད་ཀ་ནས་ཡར་བཅད་འགོ་ཚུགས་ཡོང་གི་རེད་པ། མ་རེད་པས། ལགས་རེད། དཔྱིད་ཀ་དཔྱིད་ཀ་ཟེར་ལབ་རེད། ཡ་ཡ། ད་བོད་ཀྱི་གནམ་གཤིས་སྐྱིད་ཤོས་དེ་ག་དུས་རེད་ཟེར་ད། དབྱར་ཁ། དབྱར་ཁ། དབྱར་ཁ་རེད་བ། དབྱར་ཁ། དབྱར་ཁ་ཟེར་ལབ་དགོས་རེད། དངོས་གནས་བྱས་ན་ད་ལྟ་དཔྱིད་ཀ་ཡིན་པ་ཡིན་ན། ཨ་ནི་ག་ས་སྤང་ལ་མེ་ཏོག་སྐྱེ་ཡས་བཟོ་ན་སྤང་སྐྱེ་ཡས་བཟོ་འདྲ་བ་དེ་ཚོ་འགོ་ཚུགས་ཀྱི་རེད། ད་གནམ་གཤིས་ང་ཚོ་གནམ་གཤིས་སྐྱིད་ཤོས་བཟོ་ན་བ་དེ་དབྱར་ཁ་ཟེར་ལབ་བཞག་འགྲིག་གི་རེད། ཤེས་སོང་བ། དབྱར་ཁ་ལབ་བཞག་འགྲིག་གི་རེད། འགོ་ཚུགས་སོང་བས། ལགས་འགོ་ཚུགས་སོང་རྒན་ལགས། ཡ་ཡ། ད་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་བོད་ལ་མི་ཚོས་ག་རེ་བྱེད་ཀྱི་རེད། འདི་དང་འདི་འདུག་སེ་ཀློག་དགོས་རེད། ད་འདི་ཡག་པོ་ལྟ་ཤོག་ཨ། དེ་ཀློག་སྟངས་ཤིག་འདུག་དེ། མི་ཚོས། དཔེར་ན། ཨ་རོ་ག་རེ་བྱས་སོང་། ཐམས་ཅད་ཀྱིས་མར་སྟོན་བྱས་སོང་། འདི། དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་བོད་ལ་མི་ཚོས་ག་རེ་བྱེད་ཀྱི་རེད། ད་དགུན་ཁ་གནམ་གཤིས་གྲང་མོ་ཡོད་པའི་སྐབས་ལ་བོད་ལ་མི་ཚོ་གིས་དུག་ལོག་སྲབ་པོ་དེ་འདྲའི་གོན་བྱས་ནས་ཡར་མར་འགྲོ་བསྡད་ཀྱི་རེད། ག་རེ་བྱེད། དུག་ལོག་མཐུག་པོ་གོན་ནས་དུག་ལོག་མཐུག་པོ་གོན་ནས་འགྲོ་རེད། དུག་ལོག་མཐུག་པོ་དཔེར་ན་མགོ་ལ་ག་རེ་གོན་དགོས་རེད་ཟེར་ལབ་ན། བལ་གྱིས་ལྷས་པའི་གི་ཞྭ་མོ་དེ་འདྲ་གོན་དགོས་རེད་ཟེར་ལབ་སོང་བ། ཨ་ནི་གཟུགས་པོ་ལ་དུག་ལོག་མཐུག་པོ་དེ་འདྲས་བྱས། ལག་པ་ལ་རྐང་ཤུབས་གོན་གྱི་ཡོད་རེད་བ། མ་རེད། ལག་ཤུབས་གོན་གྱི་ཡོད་རེད། ཨ་རེད། ཨ་ལས་ལས། ངས་ཁོང་ཚོ་གི་ལག་པ་ལ་རྐང་ཤུབས་གོན་གྱི་བསམ། རྐང་ཤུབས་མ་རེད་བ། ལག་ཤུབས་བྱས་འོང་ཡ། ཨ་ནི་ལག་ཤུབས་གོན་གྱི་ཡོད་རེད་ཟེར་ལབ་རེད། འོ་འགྲིག་སོང་། ད་འདི་འདྲ། ཤིང་གི་ལོ་མ་སྐམ་པ་དང་ཆུ་ལ་ཆར་པ་ཆགས་པའི་གི་ནམ་དུས་ག་དུས་རེད་ཟེར། དགུན་ཁ། དགུན་ཁ། ཨོ་དགུན་ཁ་རེད་བ། དེ་ལ། ཨོ་དགུན་ཁ། དགུན་ཁ། དགུན་ཁ་རེད། དགུན་ཁ། དགུན་ཁ། དགུན་ཁ་ལ་ང་ཚོ་ཆུ་ལ་ཆར་པ་ཆགས་པ་དེར་བྱེད་ཀྱི་རེད་བ། དགུན་ཁ་རེད་ད། ཡ་ད་དབྱར་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་རེད་ཟེར་ན། གནམ་གཤིས་གྲང་མོ་ཡོད་རེད་བ། གངས་འབབ་ཀྱི་རེད་བ། ཚ་བོ་ཡོད་རེད། འབབ་ཀྱི་མ་རེད། གནམ་གཤིས་ཚ་བོ་ཡོད་རེད། གནམ་གཤིས་ཚ་པོ་ཡོད་རེད་ཟེར། ཆར་པ་མང་པོ་འབབ་ཀྱི་རེད་ལབ་སོང་ཨ། དྲན་གྱི་འདུག་གས། ཨོ་ཡ། ད་ཁྱོད་ཚོ་ཡག་པོ་དཔེ་ལོས། ད་འདི་ཡིན་ད། འདི་འོག་ལ་ག་རེ་བྱས་རེད་ཟེར་ལབ་ན། ང་ཚོ་སློབ་ཚན་ནང་ལོགས་ལ་འདི་ཁྱོད་རང་ཚོ་དེང་སང་། འདི་ནོར་འདི་ཤེས་ནས་འགྲིག་གི་རེད། འདི་ད་འདི་ལ་གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ། གཟའ་འཁོར་གཅིག་ལ་ཉི་མ་ག་ཚོད་ཡོད་རེད། བདུན། གཟའ་འཁོར་ལབ་ན་འགྲིག་གི་རེད། བདུན་ཕྲག་ལབ་ན་འགྲིག་གི་རེད། ཤེས་སོང་བ། བདུན་ཕྲག་གཅིག་ལ་ཉི་མ་ག་ཚོད་ཡོད་རེད། ཉི་མ་བདུན། ཨོ་ཉི་མ་བདུན་ཡོད་ཀྱི། གཟའ་འཁོར་གཅིག་ལ་ཉི་མ་བདུན། བདུན་ཡོད་རེད། ཨོ། ད་གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། སྤེན་པ། ཉི་མ། ད་འདི་རེད་ད། འདི་གཟའ་ཟླ་བ་ལ་འདི་ཉི་མ་ཡིན་པའི་སྐད་ཆ་རེད། ཤེས་སོང་། གནམ་གཤིས་དེ། འདི་འོག་ལ་40བྲིས་འདུག་བ། 40དེ་ག་རེ་ཟེར་ལབ་ན། གཟའ་ཟླ་བ་ལ་གནམ་གཤིས་ཀྱི་ཚ་གྲང་། དབྱིན་ཇི་ནང་ཊེམ་པ་རེ་ཅར་ཟེར་གི་རེད་བ། ཨོ་འདི་གི་ཚ་གྲང་དེ་40སླེབས་ཀྱི་རེད་ཟེར་ལབ་པ་རེད། ད་གཟའ་མིག་དམར་ལ་གནམ་གཤིས་ཀྱི་ཚ་གྲང་30དང་52ཀྱི་བར་ལ་བསྡད་ཀྱི་རེད་ཟེར་ལབ་རེད། གོ་སོང་བས། ཧ་གོ་སོང་། ནོར་འཛིན་ཧ་གོ་སོང་། ནོར་འཛིན། ནོར་འཛིན་གོ་ཚོད་སོང་། ནོར་འཛིན། གོ་ཚོད། ནོར་འཛིན་གྱི་སྐྲ་བསྡམས་བྱས་འཛིན་གྲྭ་གྲོལ་འགྲོ་རེད་བསམ་ཡིན་ས་རེད་པས། ཚ་གྲང་30དང་52བར་རེད་ཟེར་ལབ་རེད། ཤེས་སོང་བ། ཤེས། ཨ་ནི་གཟའ་ལྷག་པ་ཡིན་པ་ཡིན་ན་ཚ་གྲང་32དང་58གཉིས་བར་རེད་ཟེར་ལབ་རེད། ད་ལྟ་འདི་ག་རེ་སླེབས་སོང་། ཐོད་པ་ཞིག་སླེབས་སོང་ཨ། འདི་ག་རེ་རེད། སྤྲིན་པ་རེད་ད། ཧ་གོ་སོང་། སྤྲིན་པ། གནམ་གཤིས་ང་ཚོ་གི་ཆར་པ་བབས་པའི་སྐབས་ལ་ནམ་མཁའ་ལ་སྤྲིན་པ་དེ་འདྲའི་འཁྲིགས་བྱས། ཨ་ནི་འབྲུག་སྐད་བརྒྱབ་བྱས་ཆར་པ་བབས་ཀྱི་རེད་བ། རེད་མ་རེད། རེད། ཨོ་ད་འདི་གི་ཨོ་འདི་སྤྲིན་པ་དེ་ག་རེ་མཚོན་གྱི་རེད་ཟེར་ན། ཆར་པ་བབས་ཡོད་མེད་དེ་སྐད་ཆ་བཤད་དགོས་རེད། འདི་ལ་ཆར་པ་མཐོང་ཡ་ག་ས་སྤྲིན་པ་མཐོང་ཡ་མི་འདུག་ཨ། འདི་གཉིས་ལ། ཆར་པ་བབས་ཡོད་མི་འདུག་ཟེར་ལབ་རེད། ད་འདི་ལ་ཆར་པ་བབས་ཡ་ཡོད་ཟེར་ལབ་རེད། ད་འོག་གི་འདི་ལྟ་ད་འདི་ལ་བརྒྱ་ཆ་འདུག་ཨ། པར་སེན་ཊེཇ་འདུག་ཨ། བརྒྱ་ཆ། བརྒྱ་ཆ་20་ཟེར། ཆར་པ་བབས་ཡ་གི་གོ་སྐབས་ཟེར་བ་དབྱིན་ཇི་ནང་ཆན་སི་ཟེར་གི་མ་རེད་པས། འོ་འདི་འདྲས་ཀྱི་བརྒྱ་ཆ་30་ཟིན་འདུག་ལབ་རེད། བརྒྱ་ཆ་གསུམ་བརྒྱ་ག་ས་བརྒྱ་ཆ་20་ཟིན་འདུག་ཟེར་ལབ་རེད། ཧ་གོ་སོང་ཨ། ཆར་པ་བབས་པའི་གོ་སྐབས་བཟོ་འདྲ་བོ་དེ་བརྒྱ་ཆ་20་ཟིན་འདུག་ཟེར་ལབ་རེད། ཡང་ན་ཚ་གྲང་དེ། 32་ནས་58་བར་སྟོན་ས་རེད་ཟེར་ལབ་རེད། ད་གཟའ་ཕུར་བུ་ཡིན་པ་ཡིན་ན་ཚ་གྲང་26་ནས་53་བར་སྟོན་གི་རེད། ཆར་པ་བབས་པའི་གི་གོ་སྐབས་དེ་ག་ཚོད་འདུག 30། བརྒྱ་ཆ་ཟེར་ལབ་རེད། བརྒྱ་ཆ་30། ཧ་གོ་སོང་བ། ཡ་ད་གཟའ་ལྷག་པ་དང་གཟའ་ཕུར་བུ་གཉིས་ཆར་པ་འབབ་ཡག་གི་གོ་སྐབས་གང་གི་ཆེ་ག་འདུག་གཟའ་ཕུར་བུ་ཆེ་འདུག་ཨོ་གཟའ་ཕུར་བུ་ཆེ། ག་རེ་ཟེར་ན་ཆར་པ་འབབ་པའི་གི་བརྒྱ་ཆ་དེ་30་རེད་འདུག་བ། བརྒྱ་ཆ་30། གཟའ་ལྷག་པ་ཡིན་ན་20་མ་ཟིན་མི་འདུག་བ། ཨོ་ད་རང་རེད། ཨོ་ཡ། ད་གཟའ་པ་སངས་ཡིན་པ་ཡིན་ན་ཆར་པ་འབབ་པའི་གི་བརྒྱ་ཆ་དེ་10་རེད་འདུག་བ། གནམ་གཤིས་ཀྱི་ཚ་གྲང་དེ་22་ག་ས་23་ནས་ལ་46་བར་བསྡད་ཀྱི་རེད་ཟེར་ལབ་རེད། ཨོ་ཡ། ད་གཟའ་སྤེན་པ་དང་གཟའ་ཉི་མ་དེ་ཚོ་སྤྲིན་པ་མཐོང་ཡ་མི་འདུག་བ། ཨ་ནི་ཆར་པ་འབབ་ཀྱི་མ་རེད་ཟེར་ལབ་རེད། ཨོ་ཚ་གྲང་32་ནས་54་བར་བསྡད་ཀྱི་རེད་ཟེར་ལབ་རེད། ད་འདི་ཡི་གཟའ་ཉི་མ་ལ་ཚ་གྲང་42་ནས་58་བར་བསྡད་ཀྱི་རེད་ཟེར་ལབ་རེད། ད་དེ་མགོ་ཚོས་སོང་བས། ཤེས་སོང་བ། ད་ཁྱོད་རང་ཚོ་གི་རྗེས་ལ་གནམ་གཤིས་སྔོན་བརྡ་གི་པར་འདྲ་བོ་འདི་འདྲ་བཏབ་པའི་སྐབས་ལ་འདི་འདྲ་བྲིས་ན་ཤེས་ས་རེད་བ། ད་མགོ་ཚོས་ས་རེད་བས། འདི་འདྲའི་གཉིས་སླེབས་པ་ཡིན་ན་ཨ་ལས་འདི་ཉིན་མོ་ཚ་གྲང་30་ནས་50་བར་བསྡད་ཡ་རེད་ཤག་འདི་འདྲ་འདྲ་བོ་ཡིན་པ་ནི་སྤྲིན་པ་བྲིས་བཞག་འདུག་བ། ཆར་པ་འབབ་ཀྱི་ཡོད་རེད་ཟེར་ལབ་རེད། ཨ་ལས་ཚ་གྲང་32་ནས་58་བར་རེད་ཤག་ཆར་པ་འབབ་པའི་གི་གོ་སྐབས་ཨིན་ཇི་ནང་ཆན་སི་ཟེར་གི་རེད་བ། ག་ཚོད་འདུག་ཟེར་ན་བརྒྱ་ཆ་20་ཙམ་ཕལ་ཆེར་ཆར་པ་བབས་ས་རེད་ཟེར། འདི་ཞེ་དྲག་ངེས་འདོད་ཡོད་མ་རེད། སྐབས་འགའ་རེ་འདི་ཚོ་བརྒྱ་ཆ་80་འདྲ་བོ་དེ་འདྲ་སྤྲད་ན་དེ་ཉིན་མོ་ཕལ་ཆེར་ཆར་པ་འབབ་ཀྱི་རེད། ཤེས་སོང་བ། དེ་ལྟ་ཡ་རེད། གསལ་པོ་ཆགས་སོང་བས། ཨོ་ད་འདི་འདྲའི་རིགས་དེ་ཚོ་ལ་ང་ཚོ་གི་བོད་སྐད་ནང་ལ་ག་རེ་ལབ་རེད་ཟེར་ན་གནམ་གཤིས་སྔོན་བརྡ་ཟེར་བ། གནམ་གཤིས་སྔོན་བརྡ། དཔེར་ན་ངས་འདི་གཟིགས་དང་དེ་ངས་འདི་ག་རེ་བྲིས་ཤག་གནམ་གཤིས་སྔོན་བརྡ་བྲིས་འདུག་བ། དེ་མཐོང་འདུག་བས། ཨོ། ཡ་གནམ་གཤིས་སྔོན་བརྡ་བྱས། ཨང་འདི་རེད། ད་འདི་འདྲའི་ལྟ་བས་ན་ཨ་ནི་ཉི་མ་དེ་ལ་ཆར་པ་བབས་ས་རེད་བབས་ས་མ་རེད་དེ་ང་ཚོ་ཧ་གོ་གི་རེད། ཡ་ཡ། ད་ཁྱོད་རང་ཚོ་ཡག་པོ་ཞེ་པོ་མགོ་ཚོས་ས་འགྲིག་ཤག་ད་ནི་ཡག་པོ་དཔེ་བྱུང་སོང་། ད་ང་ཚོ་ཀློག་ཡས་དེ་ད་གིན་འདི་ནི་མ་ལྷག་བསྡད་ཡོད་ཨ། ད་ནི་ད་ལྟ་དེ་བསོད་ནམས་ཆོས་སྒྲོན་ཀློག་ཚར་བ། ད་ང་ཚོ་བསྟན་འཛིན་ནོར་འཛིན་ལྷག་བསྡད་ཡོད་ཨ། མ་རེད་པས། ཀློག་ཚར་ཡིན། ནོར་འཛིན་ཀློག་ཚར་ཡིན་པས། ཀློག་ཚར། ཡ་ནི་བསྟན་འཛིན་དོན་གྲུབ་ཡིན་ཟེར་བ། བསྟན་འཛིན་དོན་གྲུབ། ད་གིན་འདིའི་སྒང་ལ་ངེད་གཉིས་ཨ་ལས་བྱང་ཆུབ་རོ། བྱང་ཆུབ། བྱང་ཆུབ་ཡོད་པས། ཡ་ད་བསྟན་འཛིན་དོན་གྲུབ་ཀློག་ཤོག་ཨ། ག་ཡེ་མ་རེད། བསྟན་འཛིན་དོན་གྲུབ་འདི་དང་པོ་དེ་ད་གིན་ཞུ་བ་ནང་བཞིན་ང་ཚོ་སྒྲ་གདངས་ཡག་པོ་སྟོན་ཡ་ལ། ལྕེ་དང་ད་ལྟ་དེ་ན་མཆུ་ཏོ་དེ་ཚོ་ཡག་པོ་འགུལ་སྐྱོད་རྒྱག་དགོས་འདུག་བ། དཔེར་ན་ངས་དཔེ་བཞག་གོ། ང་ཚོ་གླིང་བུ་བཏང་གི་རེད་བ། མ་རེད་པས། གླིང་བུ། གླིང་བུ་བཏང་བའི་སྐབས་ལ་ཁྱོད་རང་ཚོ་གི་གླིང་བུ་གི་ཨི་ཁུང་དེ་ཚོ་ལ་འཛུལ་གི་ཡོད་རེད་བ། འཛུལ་གི་དུས་འགུལ་སྐྱོད་མ་བྱས་པ་ཅིག་ཁ་ནང་ཕུ་ལ་ད་ལི་ལི་ལི་ཟེར་སྐད་སླེབས་ཀྱི་འདུག་བས། སླེབས་ཀྱི་མ་རེད། ཁྱོད་རང་ཚོ་གི་ཁ་ནང་མར་ཕུ་བརྒྱབ་པའི་སྐབས་ལ་དེ་མཉམ་དུ་འདི་མཛུབ་གུ་འགུལ་སྐྱོད་བཏང་དགོས་རེད་བ་ཡ། མཛུབ་གུ་འགུལ་སྐྱོད་བཏང་བ་ཡིན་ན་སྐད་སྙན་པོ་དེ་འདྲ་གྲགས་ཡོང་གི་འདུག་བ། ཁྱོད་རང་ཚོ་ནང་ལ་གླིང་བུ་ཡོད་པ་ཡིན་ན་གླིང་བུ་མཛུབ་གུ་དེ་བཞག་མཛུབ་གུ་སྐད་འགུལ་སྐྱོད་མ་བྱས་ཅིག་ཕུ་ལ་ད་སྒྲ་གཅིག་མ་གཏོགས་ཐོན་གྱི་མ་རེད། ཡོད་མ་རེད། ཁྱོད་རང་ཚོ་ཁ་ནང་མར་ཕུ་ལབ་པའི་སྐབས་ལ་ནི་མཛུབ་གུ་འདི་འདྲ་འགུལ་སྐྱོད་རྒྱག་དང་ཏིང་ལིང་ལིང་ལིང་སྐད་འདྲ་མི་འདྲ་གྲགས་ཡོང་གི་འདུག་བ། དེ་ནང་བཞིན་གྱི་ང་ཚོ་གི་ལྕེ་དང་མཆུ་དེ་ཚོ་འདུག་བ། འགུལ་སྐྱོད་མ་བྱས་པ་བྱས་ཁྱོད་རང་ཁ་མཆུ་དེ་ཚོ་ལྕེ་འགུལ་སྐྱོད་མ་བྱས་པ་བྱས་ཨ་ལབ་དུས་ཨ་ཨ་འདྲ་པོ་སྒྲ་གང་ཡང་ཡོད་མ་རེད། ཨ་ནི་ཁྱོད་རང་གི་ལྕེ་དང་མཆུ་དེ་ཚོ་འགུལ་སྐྱོད་རྒྱག་བྱས་ནི་ཨ་ལབ་པ་ལ་ཨ་ནི་པ་ཕ་ཀ་ཁ་ཅ་ཆ་ཙ་ཚ་སྒྲ་མ་འདྲ་བ་མ་འདྲ་བ་སྟོན་ཐུབ་ཀྱི་འདུག་བ། དེ་ག་རེ་བྱས་ནས་སྟོན་དགོས་ཟེར་ན། ང་ཚོ་བོད་སྐད་ནང་བྱེད་པ་ཟེར་ལབ་རེད། སྒྲ་ཡག་པོ་སྟོན་ཡག་གི་ད་ལག་ཆ་བཟོ་འདྲ་བོ་འདི་ཚོ་མཆུ་ཏོ་དང་ད་ལྟ་ལྕེ་ཨ་ནི་འདི་ཚོ་ཆགས་བསྡད་པ་རེད། ཤེས་སོང་བ། ངོ་ཚ་སོང་བས། བྱས་ཙང་ག་དུས་ཡིན་ན་ང་ཚོ་སྒྲ་ཡག་པོ་སྟོན་ཐུབ་ཡག་ལ་འདི་ཚོ་ཡིན་གཅིག་མིན་གཅིག་འགུལ་སྐྱོད་ཡག་པོ་རྒྱག་དགོས་རེད། དེ་རེད། ཡ་ད་ད་ལྟ་ང་ཚོ་བསྟན་འཛིན་དོན་གྲུབ་ཡིན་པ། ཡ་བསྟན་འཛིན་དོན་གྲུབ་སྐད་རྒྱབ་ནས་ཡག་པོ་ཞིག་ཀློག་ཤོག་ཨ། ས་ད་བཏགས་སྡ་ན་རོ་སྡོ་ན་སྡོང་། ཀ་བ་ན་རོ་བོ་ད་བོད། ལ་ག་ན་མ་གནམ། ག་ཞ་གི་གུ་ཞི་ས་གཞིས། ག་ང་གང་། འ་ད་ར་བཏགས་འདྲ། ཡ་ན་རོ་ཡོ་ད་ཡོད། ར་འགྲེང་རེ་ད་རེད། སྡོང་ག་བོད་ལ་གནམ་གཤིས་ག་འདྲ་ཡོད་རེད། ཡག་པོ་དཔེ་ཀློག་སོང་། ཡ་ད་བྱང་ཆུབ་སླེབས་སོང་། བྱང་ཆུབ་གོ་གི་འདུག་པས། གོ་གི་འདུག་རྒན་ལགས། བྱང་ཆུབ་འདི་སྦྱོར་ཀློག་བྱས་ནས་ཡག་པོ་ཅིག་ཀློག་ཤོག་ཨ། ད་པ་ཡ་བཏགས་ཅ་གི་གུ་ཅི་ད་ཅིག། ག་ཕ་ན་བོ་ད་བོད་ལ། ག་ར་འགྲེང་བུ་རེ། ཙ་ག་བཏགས་ཙ་ག་ཡ་བཏགས་ཅ་འགྲེང་བུ་ཅེ། ད་ག་ག་ན་རོ་གོ་ཚ་ཚོ་ག་ས་ཚོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཚུགས་ཀྱི་རེད། ཨོ། དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཟེར་ལབ། སྐྱེ་འགོ། སྐྱེ་ཟེར་ལབ་པ་ཡིན་ན་དཔེར་ན་ང་ཚོ་ད་ལྟ་འདི་ལབ་དགོས་རེད་བ། མགོ་ལ་སྐྲ་ཅིག་མེད་པ་ཡིན་ན། མི་དེ་གི་མགོ་ལ་སྐྲ་རེ་ཟུང་ཅིག་ཡར་ཐོན་ཡོང་པ་ན། ཨོ་ད་ཁོ་ཁ་སང་ཁ་ཉིན་ཁོའི་མགོ་ལ་སྐྲ་ཅིག་ཐོན་ཡོང་མི་འདུག་ད་ཁོའི་མགོ་ལ་སྐྲ་སྐྱེ་གི་འདུག་ཟེར་ལབ་དགོས་རེད་བ། རེད་མ་རེད། སྐྱེ་འགོ་བཙུགས་པ་ཟེར་ལབ་ན་ཡ་སྐྲ་ཡ་མགོ་ནས་ཡར་ཐོན་ཡ་འགོ་བཙུགས་པ་དེ་ལ་ནི་སྐྱེ་འགོ་བཙུགས་པ་ཟེར་ལབ་དགོས་རེད་བ། ཤེས་སོང་བས། ཨོ་སྐྱེ་འགོ་བཙུགས་པ་ཟེར་དེ་ལབ་དགོས་རེད་ད། ཡ་ད་ང་ཚོས་ཡ་མགོ་ནས་མར་ཅིག་འགྲོ་གས། ཡ་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་། ལ། ང་ཚོ་འདི་མིང་འདི་ནང་ལོགས་ལ་མགོ་ནས་ཡས་བརྗོད་དུ་མཇུག་ལེན་མཁན་ཚོ་ཏོག་ཙམ་ལས་ཀ་མང་འདུག་ཨ། སྐབས་འགའ་རེ་ཐེངས་མ་གཉིས་ཙམ་བང་བཏང་ཡོང་འདུག་ཨ། ཡ་ད་ད་ལྟ་འདི་ཚེ་རིང་སྐལ་བཟང་གི་སྦྱོར་ཀློག་ཅན་ཅིག་ཀློག་ཤོག་ད། ཞ་གི་གུ་ཤི་ང་ཤིང་། པ། ཚ་ན་རོ་ཚོ་ས་ཚོས། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཁ། ག་ར་འགྲེང་བུ་རེ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ཞིང་པ་ཚོས་སྟོན་ཀ་ག་རེ་བྱེད་ཀྱི་ཡོད། ཨོ། དེ་མོས་ཀྱི་དེ་ཡང་བསྐྱར་ཀློག་སོང་། ཡག་པོ་དཔེ་ཀློག་སོང་འདི། སྟོན་ཁ་ཁ་ས་ཞིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་རེད་ཟེར་ལབ་རེད། ཁྱོད་རང་ཚོ་གིས་འདི་སྐད་གདངས་དེ་ཚོ་ཏག་ཏག་ཧ་གོ་བ་ཡིན་ན། མི་ཕ་རོལ་པོ་གི་ཡི་གེ་ག་རེ་ཀློག་གི་ཧ་གོ་གི་མ་རེད་ད། ཁྱོད་རང་གིས་ཕ་སི་ཕ་ཡིན་པ་ནི་མི་དེ་གིས་ཏག་ཏག་གོ་གི་རེད་ད། དེ་མ་ཡིན་པ་བྱས་བྱས་ཞིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་རེད་འདྲ་བོ་ཀློག་ད་ནི་སྐད་གདངས་འགྲིག་མ་སོང་བ། ཨ་ནི་ཕར་ཕྱོགས་ཤོག་གིས་ག་རེ་ལབ་གི་མགོ་ཁོ་རང་ཚུགས་གི་མ་རེད། ཁྱོད་རང་ཚོ་ཡག་པོ་ཀློག་པ་ཡིན་པ་ན་ཕར་ཕྱོགས་ཤོག་གི་གོ་བརྡ་ཏག་ཏག་འཕྲོད་ཐུབ་ཀྱི་རེད་བ། ད་ལྟ་མོ་གིས་ད་ལྟ་རྗེས་ལ་ཀློག་པའི་སྐབས་ཡག་པོ་དཔེ་ཀློག་སོང་བ་འདི། ཞིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་རེད་ཏག་ཏག་ཀློག་སོང་བ་འདི་རང་རེད། ཡ་ད་ལྟ་འདི་རྗེས་ལ་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་ཡ་སྐད་བརྒྱབ་ནས་ཀློག་ཤོག་ཨ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཐ་ན་རོ་ཐོ་ག་ཐོག་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། བ། ཧ་གི་གུ་ཧི། ན་མ་ནམ། ཐ་ཞབས་ཀྱུ་ཐུ་ས་ཐུས། ག་ང་གང་། ཡ་གི་གུ་ཡི་ན་ཡིན། སྟོན་ཐོག་སྐྱེ་བའི་ནམ་དུས་གང་ཡིན། ཡ་ད་དེ་རྗེས་ལ་དབང་མོ་གི་རྗེས་ལ་བསྟན་འཛིན་ཆོས་ལྡན་རེད་དོ། ཡ་བསྟན་འཛིན་ཆོས་ལྡན་ཀློག་ཤོག་ད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཞ་ན་ཞོ་ས་ཞོས། ད་འགྲེང་བུ་དེ། ག་ང་གང་། ར་འགྲེང་བུ་རེ་ད་རེད། ཡ། སྐར་མ་གཅིག་ཞུ་ཡ། འདི་མགོ་ནས་ཀློག་དང་། འདི་ག་འདྲ་སེ་ཀློག་ཡིན་པ། ཞ་ན་རོ་ཞོ་ས་ཞོས། སྐར་མ་གཅིག་ཞུ་ཡ། ཁྱོད་རང་སྐར་མ་གཅིག་ཞུ་ཨ། འདི་ག་འདྲ་སེ་ཀློག་དགོས་རེད། ཞ་ན་རོ་ཞོ་ས་ཞོས། ཨོ། ཞ་ན་རོ་ཞོ་ས་ཞོས། འདི་ག་འདྲ་སེ་ཀློག་ཡིན་པ། ཤ་ན་རོ་ཤོ་ས་ཤོས། ཤ། ཤ་ལབ་དོ། ཤ། ཤ། ཨོ། ཤ་ལབ་རེད། ཤ་ན་རོ་ཤོ་ས་ཤོས། ཤ་ན་རོ་ཤོ་ས་ཤོས། ཨོ། ད་ཚོ་བསྟན་འཛིན་ཆོས་ལྡན་གྱིས་ཤ་དང་ཞ་གཉིས་ཀྱི་སྒྲ་གདངས་དེ་ཁྱོད་རང་གིས་འདྲ་བོ་འདྲ་བོ་སྟོན་ཡོང་གི་འདུག་ཨ། འདི་ལ་སྐར་མ་གཅིག་ཞོག་འདི་ཤ་རེད་བ་མ་རེད་པས། ཨོ། འདི་ཞ་རེད་བ། ཨོ་འདི་གཉིས་ཏོག་ཙམ་ཁྱད་པར་ཡོད་རེད། འདི་གི་ཤ་ཆང་འདི་ཡིན་པ་ནི་ང་ཚོ་ཤ་ཟ་ཡ་གི་ཤ་དེ་ལ་འདི་ཤ་ཆང་རེད། གོ་སོང་བ། འདི་ཞ་ཆགས་འགྲོ་གི་རེད་བ། ཨ་ནི་ཤ་ན་རོ་ཤོ་ས་ཤོས་ཟེར་ལབ་རེད། ཁྱོད་རང་ཡག་པོ་ཀློག་ཡག་ཀློག་དཔེ་ཡག་པོ་ཀློག་སོང་ད། ཡིན་ན་འདི་གི་སྒྲ་དེ་ཞ་དང་ཤ་གཉིས་ཁྱོད་རང་འདྲ་བོ་སྟོན་ཡོང་གི་འདུག་བ། ཧ་གོ་སོང་བ། ཤ་ལབ་དང་། ཤ་ལབ་དང་། ཤ། ཤ། ཞ། ཨོ་འདི་གཉིས་སྒྲ་ཏོག་ཙམ་ཁྱད་པར་ཡོད་རེད། ཨོ་དེ་རེད། བོད་ཀྱི་ནམ་དུས་སྐྱིད་ཤོས་དེ་གང་རེད་ཟེར་བ་འདྲི་སོང་། ཡ་ད་ཏོག་ཙམ་དེ་ད་ངས་འདིའི་སྐོར་ལ་ཁྱོད་རང་ཚོ་ལ་རྔན་པ་ཆུང་ཆུང་ཞིག་ཡོད་རེད་ད། རྔན་པ་ག་རེ་ཡིན་ཧ་གོ་སོང་ཨེ། ནང་ལས། ཨོ་ནང་ལས་རེད། ནང་ལས། ད་ཏོག་ཙམ་དེ་གཤམ་གྱི་དྲི་བ་རྣམས་ལ་ལན་ཐོབས་ཟེར་ལ་ལན་རྒྱབ་ཤོག་ཟེར་ལབ་རེད། བོད་དུ་དཔྱིད་ཀ་ལ་གནམ་གཤིས་གང་འདྲ་ཡོད་རེད་ཟེར་ཧ་གོ་གི་རེད་བ་ཡ། ཁྱོད་རང་ཚོ་གི་སློབ་དེབ་ཀློག་བྱས་ནས་ལན་རྒྱབ་ཤོག་ཨ། འབྲི་དེབ་ནང་བྲིས་ཡས་རེད་ད། བོད་དུ་དབྱར་ཁ་ལ་གནམ་གཤིས་གང་འདྲ་འདུག་གམ། འདུག་གམ་ཟེར་གཅིག་པ་རེད། བོད་ལ་ནི་དབྱར་ཁ་ལ་གནམ་གཤིས་གང་འདྲ་འདུག་ཟེར་ལབ་རེད། དྲི་བ་མགོ་ཚོས་སོང་བ། མགོ་ཚོས། ཡ་ཨ་ནི་གསུམ་པ་དེ་བོད་ལ་ཤིང་ཏོག་སྨིན་པའི་གི་ནམ་དུས་ག་དུས་རེད། ཤིང་ཏོག་སྨིན་པ་ཟེར་ན་ཧ་གོ་ས་རེད་བ། ད་ཤིང་ཏོག་སེར་པོ་ཆགས་བྱས་ཟ་བའི་སྐབས་ལ་བྲོ་བ་ཆེན་པོ་ཆགས་པའི་དུས་ཚོད་ཅིག་འདུག་བ། དེ་ལ་སྨིན་པ་ཟེར། རེད་ཟེར་བ། ཧ་གོ་སོང་བ། བོད་དུ་དགུན་ཁར་ཁོར་ཡུག་ལ་འགྱུར་བ་གང་འདྲ་འགྲོ་གི་རེད། འདི་དང་འདི་འདི་ཟེར་དང་ཁ་ར་ཁར་འདུག་བ། དོ་སྣང་བྱུང་སོང་བས། ཨོ། བོད་དུ་དགུན་ཁར་ཁར་ལ་དང་ཁར། མཁར། ར་སྒྲ་གདངས་སྟོན་དགོས་ལ། ལྕེ་དེ་ཏོག་ཙམ་འགུལ་སྐྱོད་རྒྱག་དགོས་རེད། མདའ་དང་མཁར། མཁར། མཁར། གལ་སྲིད་ར་མེད་ན་དགུན་ཁ་ཆགས་འགྲོ་གི་རེད་བ། དགུན་ཁ། རྗེས་འཇུག་ར་ཡོད་ཙང་ཨ་ནི་དགུན་མཁར། དགུན་མཁར། ལབ་ད། དགུན་མཁར། དགུན་མཁར་ལབ་ད། དགུན་མཁར། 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 དེ་རྗེས་འཇུག་ར་སླེབས། ར། འོ་དེ་ད་ལྟ་དབང་མོ་ཡག་པོ་ལབ་སོང་། འོ་དེ་རི་ལབ་རོགས། འོ་དེ་རེད། བོད་དུ་དགུན་ཁར་ཁོར་ཡུག་ལ་འགྱུར་བ་གང་འདྲ་འགྲོ་ཡི་ཡོད། འོ་ད་འདི་གི་དྲི་བ་བཞི་དེ་ཁྱོད་རང་ཚོ་ལན་བརྒྱབ་པ་རེད་ད། དང་ལེན་ཧ་གོ་སོང་བ། ཨོ་ལགས། ཧ་གོ་སོང་བ། ཧ་གོ་སོང་རྒན་ལགས། གོ་སོང་། ད་སློབ་དེབ་ཀློག་ནས་ནི། ཨོ་འདི་རེད་བྱས་ད། ད་དེ་ནས་མར་ང་ཚོ་ག་པར་སླེབས་སོང་། ཡ་སྐལ་བཟང་ཆོས་སྒྲོན་རེད་འདུག་ཨ་ཡ། སྐལ་བཟང་ཆོས་སྒྲོན་གྱིས་སྦྱོར་ཀློག་འདི་བརྒྱབ་ད། སྐད་རྒྱབ་ནས་ཡག་པོ་ཀློག་ཤོག་ཨ། ད་འོག་ཡ་ར་ཡར། ཁ། ག་འོག་ན་མ་ནམ། ག་འོག་ཤ་གི་གུ་ཤི་ས་ཤིས། ཚ། པ་ན་རོ་པོ། ད་ང་དང་། ག་ང་ས་གང་། མ་ང་མང་། པ་ན་རོ་པོ། འ་འོག་བ་བོ་བབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། དབྱར་ཁ་གནམ་གཤིས་ཚ་པོ་དང་གངས་མང་པོ་བབས་ཀྱི་རེད། ཨེ་རྒན་ལགས། མ་རེད། འདི་ག་འདྲ་སེ་ཀློག་ཡིན་པ། ག་འོག་ན་མ་ནམ། ག་འོག་ཤ་གི་གུ་ཤི་ས་ཤིས། གནམ་གཤིས། གནམ་གཤིས། ཨོ། འགྲིག་སོང་འགྲིག་སོང་འགྲིག་སོང་། དེ་ནས་ཡ་ད་ལྟ་གཅིག་གིས་ང་ལ་སྐད་ཆ་དྲིས་སོང་། བསྟན་འཛིན་དོན་གྲུབ་ཡིན་པས། ལབ་ད། ནང་མི་དེ་རང་རྒྱལ་དེ་འདྲ་བྱས་ན་ང་པར་རྒྱག་རག་མ་སོང་། ངས་ནང་ལས་ད་གིན་ང་ཚོ་ཝ་ཚབ་ནང་བཏང་བཞག་ཡོད་ད། ཨོ་ཁེ། ཁྱོད་ད་གིན་ཝ་ཚབ་ཚོགས་པ་ནང་ཡོད་རེད་པས། ཡོད་རེད་པ། ངས་འདི་ནང་བཏང་བཞག་ཡོད་ལ། རྒན་ལགས་ང་དྲི་བ་ཞིག་ཡོད། འདི་ནང་ལས་དམ་དེབ་ལ་ལྟ་ན་ཤོག་ལྷེ་ག་རེ། ད་ལྟ་འདི་ནང་ལས་དེ། འདི་ནང་ལས་དེ་ཕལ་ཆེར་སློབ་དེབ་ནང་ཡོད་རྒྱུ་མ་རེད། ཕལ་ཆེར་ངས་ང་རང་གི་བཟོ་བཅོས་ཡིན་གྱི་རེད། དེ་ལ་ཤོག་ལྷེ་ཞིག་ཕལ་ཆེར་འདི་ངེད་ཀྱི་ཕལ་ཆེར་བྲིས་ཡོད་ཀྱི་རེད་གོ། སློབ་དེབ་ནང་འདུག་པས། ཤོག་ལྷེ་40། མི་འདུག་འདུག་པས། 40། ཅི་བྱས་ན་ཕལ་ཆེར་འདི་དྲི་བ་འདི་སློབ་དེབ་ནང་ཡོད་མ་རེད། ཡིན་ན་ལན་འདི་སློབ་དེབ་ནང་ཡོད་རེད་ད་ཡང་། ཨོ་ཤེས་སོང་ཨ། ལགས། འདི་ཕལ་ཆེར་ངས་བྲིས་ཡོད་ཀྱི་རེད། ཕལ་ཆེར་བྲིས་ཡོད་རེད། ངས་ག་རེ་བསམ་བློ་བཏང་ཟེར་ན། ཁྱོད་རང་ཚོ་སློབ་ཚན་ཆ་ཚང་ཀློག་དགོས་ཡ་བྱས། དྲི་བ་མང་པོ་མེད་རྒྱུ་ཡོད། དྲི་བ་མང་པོ་ཡིན་ན་ཡང་ཁྱོད་རང་ཚོས་སློབ་ཚན་གཞན་པ་དེ་འདྲ་སྦྱང་དགོས་དཀའ་ལས་ཡོད་རེད་བ་ཡ། ཨོ་དེ་བྱས་ནས་ངས་འདི་ཕལ་ཆེར་ངས་བྲིས་ཡོད་རེད། ད་ཁྱོད་རང་ཚོ་གི་སློབ་ཚན་དེ་ཀློག་ཡ་རེད། སློབ་ཚན་དེ་ད་ལྟ་ང་ཚོའི་སློབ་ཚན་བདུན་པ་བྱས་བོད་ཀྱི་ཨ་ནི་ནམ་དུས་དང་གནམ་གཤིས་ཟེར་དེ་རེད་བ། སློབ་ཚན་རེད་བ། ཨོ་དེ་ཀློག་ནས་ཁྱོད་རང་ཚོ་གི་འདི་གི་དྲི་བ་གི་ལན་ཏག་ཏག་རག་གི་རེད། ཤེས་སོང་། དྲི་བ་རྐང་བཞི་མ་གཏོགས་ཡོད་མ་རེད། ཁྱོད་རང་ཚོ་སྐར་མ་5་ནང་ལ་བྲིས་བཞག་གི་རེད་བ། ཏོག་ཙམ་མི་འདུག་ཨ་ཡ། འོ་མི་འདུག་ཨ། ལགས། ཡ་ཡ་ཡ། དེ་ནས་ད་ཀློག་མཁན་སུ་རེད། ད་འདི་ནི་མ་སུ་ཀློག་སོང་། ད་སྐལ་བཟང་ཆོས་སྒྲོན་ཀློག་ཚར་སོང་ཨ། དབང་རྒྱལ་ཡིན་ས་རེད་པས། དབང་རྒྱལ་ལགས། ལགས་སོ་རྒན་ལགས། ཡ་དབང་རྒྱལ་ལགས་འདི་ཅིག་ཀློག་ཤོག་ད་ཡ། སྐད་ཆེ་ཙམ་རྒྱབ་ཤོག་ཨ། སྦྱོར་ཀློག་བྱེད། བ་ན་རོ་བོ་ད་བོད། ད་ཞབས་ཀྱུ་དུ། ད་འོག་ག་ཞབས་ཀྱུ་གུ་ན་དགུན། ཁ་ར་ཁར། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ལ། འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར། བ། ག་ང་གང་། འོག་ད་ར་བཏགས་དྲ། འོག་ག་ར་བཏགས་གྲ་ན་རོ་འགྲོ། ཡ་གི་གུ་ཡི། ར་འགྲེང་བུ་རེ་ད་རེད། བོད་དུ་དགུན་ཁར་ཁོར་ཡུག་ལ་འགྱུར་བ་གང་འདྲ་འགྲོ་ཡི་རེད། ཨོ། མོས་ཡག་པོ་དཔེ་ཀློག་སོང་། ད་ལྟ་འདི་མོས་ཀྱི་འགྱུར་བ་ཟེར་ལབ་སོང་། འགྱུར་བ། ཁ་ཐུག་ཀློག་རེད། ཨོ། འགྱུར་བ། འགྱུར་བ། ཤེས་སོང་བ། འགྱུར་བ། བོད་དུ་དགུན་ཁར་ཁོར་ཡུག་ལ་འགྱུར་བ་གང་འདྲ་འགྲོ་ཡི་རེད་ཟེར་བ། ཨོ་ཡག་པོ་དཔེ་ཀློག་སོང་། འགྲིག་སོང་ད། ད་དེའི་རྗེས་ལ་བློ་གསལ་ལགས་རེད་དོ། ཡ་བློ་གསལ་ཡིན་འདི་ཞིག་ཀློག་ཤོག་ད། བ་ན་རོ་བོ་ད་བོད། ལ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ག། ག་ང་ས་གང་། བ་ཕ་ས་བབ། ན་ས་ནས། ག་འོག་ན་མ་ནམ། ག་འོག་ཤ་གི་གུ་ཤི་ས་ཤིས། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། ཞ་འགྲེང་བུ་ཞེ། ག་ར་བཏགས་གྲ་ག་གྲགས། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ག་ཡ་བཏགས་གྱ་གི་གུ་གྱི། ར་འགྲེང་བུ་རེ་ད་རེད། བོད་ལ་སྟོན་ཀ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། བློ་གསལ་ལགས་ཡག་པོ་དཔེ་ཀློག་སོང་། ད་ཁྱོད་རང་ཚོ་འདི་ངས་ཞུ་བ་ནང་བཞིན་གྱི་འདི་འདྲའི་ཀློག་པའི་སྐབས་ལ་ཚིག་གསར་པ་ཡོད་རེད་བ། ཚིག་གསར་པ་དེ་ཚོ་གི་དོན་དག་ག་རེ་རེད་ཤག་ད་ ད་ནང་བཞིན་གྱི་འདི་ཚོ་གི་དག་ཆ་དེ་ག་འདྲས་བྲིས་དགོས་འདུག་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དཔེར་ན་ད་ལྟ་འདི་ནང་ལ་ཞེ་དྲག་ཟེར་དེ་སླེབས་སོང་བ་དེ། ཞེ་དྲག་དེ་དག་ཆ་ག་འདྲས་རེད་ཤག་ཞ་འགྲེང་བུ་ཞེ། ཐ་ར་ཞེ། ཐ་ར་བཏགས་དྲ། ག་ཞ་ཞེ་དྲག་དཔེར་ན་ཁྱེད་རང་ཚོ་སློབ་གྲྭར་ཕྱིན་བྱས་ནང་ཚུར་ལོག་པའི་སྐབས་ལ། ཨ་མ་ལགས་ཀུ་ཅི་ཀུ་ཅི་ང་མགྱོགས་པོ་ཁ་ལག་ཅིག་བཟོ་རོགས་བྱེད་དང་། ང་གྲོད་ཁོག་ཞེ་དྲག་ལྟོགས་སོང་ཟེར་ལབ་ཀྱི་རེད་བ། ཞེ་དྲག་རེད་མ་རེད། འོ་འདི་གི་ཞེ་དྲག་ཟེར་དེ་བྲིས་པའི་སྐབས་ལ་ཞ་འགྲེང་བུ་ཞེ། ཐ་ར་བཏགས་དྲ། ག་དྲག་བྲིས་ཀྱི་འདུག་ཨ། འོ་ཡ། ད་ནང་བཞིན་གྱི་འདི་ལྟ་ད་རྣམ་ཤེས་ཟེར་དེ་གི་གའོ་ན་མ་ནམ་ག་རེ་ཤག་གའོ་ཤ་ཀྱུ་ཤི་ས་ཤིས། ཨོ་གའོ་ཤ་ཀྱུ་ཤི་ས་ཤིས་རེད་དོ། རྣམ་ཤེས་ཟེར། ད་ནང་བཞིན་འདི་གའོ་ཤ་ཀྱུ་ཤི་ས་ཤིས་དེ་དཔེར་ན་མི་གི་གཤིས་ཀ་ཟེར་བཞིན་འདུག་ཨ། གཤིས་ཀ་ཧ་གོ་རེད་བ། རང་བཞིན་ཟེར་དོ། ཁོ་མིའི་གཤིས་ཀ་ཡག་པོ་དཔེ་ཡོད་རེད་ཟེར། དེ་གི་གཤིས་ཀ་དེ་འདི་རེད་དེ། གའོ་ཤ་ཀྱུ་གུ་ཤི་ས་ཤིས་ཀ། རྣམ་ཀ་ཤེས། བྱས། རྣམ་ཤེས་ཀྱི་ཤེས་དང་མི་གི་གཤིས་ཀ་ཁོ་མིའི་གཤིས་ཀ་དཔེ་ཡག་པོ་ཡོད་རེད། སྐད་ཆ་ཡི་དཔེ་ཡག་པོ་ཞིག་རེད། རྒན་པ་ལ་གུས་ཞབས་ཞིག་རེད་ཟེར། ནམ་རྒྱུན་ང་ཚོ་གི་གཤིས་ཀ་ཟེར་གྱི་འདུག་ནེ་ཅར། འོ་འདི་ལ་གཤིས་ཀ་ཟེར་དེ་གའོ་ཤ་ཀྱུ་ཤི་ས་ཤིས་རེད། གཅིག་པ་གཅིག་རྐྱང་རེད། འགྲིག་སོང་བས། ཤེས་སོང་བ། འགྲིག་སོང་རྒན་ལགས། ཡ་ཡ། ད་དེ་ནི་མ་ད་མཐའ་མ་དེ་སུ་རེད་ཤག་ཀློག་སོང་ཀློག་སོང་བ། ཡ་བསོད་ནམས་ཆོས་སྒྲོན་རེད་དོ། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་འདི་གཅིག་ཀློག་ཨ་ནི་ང་ཚོ་དེ་ནི་བཞག་བཞག་གོ་ཡ། དཔྱིད་ཀ་བོད་ལ་ག་རེ་བྱེད་འགོ་ཚུགས་ཀྱི་རེད། ད་སྦྱོར་ཀློག་བྱེད་ད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། ཀ་བ་ན་རོ་བོ་ད་བོད། ལ་ག་ར་འགྲེང་བུ་རེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། འ་འོག་ག་ན་རོ་འགོ། ཚ་ཞབས་ཀྱུ་ཚུ་ག་ས་ཚུགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ། ད་རེད། དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཚུགས་ཀྱི་རེད་ཟེར་བ་འདྲ་སོང་། ད་ཡག་པོ་དཔེ་ཀློག་སོང་། ད་ང་ཚོ་དེ་རིང་རྔན་པ་དེ་མཐོང་སོང་བ། རྔན་པ་ཉུང་ཉུང་མ་ཙམ་མི་འདུག་བ། རྔན་པ་དེ་མཐོང་སོང་བས། རྔན་པ་ན་ཏོག་ཙམ་མ་གཏོགས་ཡོད་མ་རེད། ད་རྐང་བཞི་མ་གཏོགས་ཡོད་མ་རེད། ཁྱོད་རང་ཚོ་བྲིས་བྱས་ནས་ང་ལ་རྗེས་ལ་ཚོགས་པ་ནང་བཏང་ཤོག་ལ། ཡ་ཨ་ནི་ངས་རྗེས་ལ་ཁ་ཤས་ལ་ཡང་ཨ་འདྲས་ཅིག་བཏང་ཡོང་གི་འདུག་ནང་འདྲེན་བཏང་ཡོད། འདྲས་ཟིན་ད་ལྟ། ངས་རྗེས་ལ་བལྟ་ཤོག་དེ་རིང་ཨོ་འཛིན་གྲྭ་འཚོགས་པའི་སྐོར་ལ་བལྟ་ཡ་བྱུང་མ་སོང་། ངས་བལྟ་དགོས་ལོ་རྗེས་ལ། གོ་སོང་ཨ། ཡ་ཡ་ནི་ཚེ་རིང་གོ། ང་ཚོ་འདི་བདུན་ཕྲག་རྗེས་མ་ལ་མཇལ་ཡོང་གོ། སྐུ་ཚེ་རིང་། ཨོ་ཚེ་རིང་། ཚེ་རིང་གོ་རྒན་ལགས། ཨོ་ཡ་ཡ། རྗེས་མ་མཇལ་ཡོང་གོ་རྒན་ལགས། བཀའ་དྲིན་ཤིན་ཏུ་ཆེ། Bye. Bye.